ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome or welcome back to my YouTube channel. ཚང་མ་བདེ་བ་ཆེ་རེད། ད་དེ་ཀེམ་དང་པོ་ཨེམ་ཆི་ཌོག་ཊར་རབ་བསྟན་ཡས་ཀྱི་ཊོ་ཀིན་ལེན་ག་འགྲོ་བསྡད་ཆེ། ཨ་ནི་ད་ལྟ་ཊི་རིཊ་མེན་ཊི་བྱེད་ས་གི་ས་ཆ་འདི་ག་པར་རེད་ཞུ་ན་ཀེམ་དང་པོ་མཆོད་རྟེན་གྱི་ཨོ་པོ་ཟིཊ་དེ་ལ་ད་Tibet Museum ལབ་ཞིག་དང་འོ་འདི་གི་ནང་ལོགས་ལ་བྱེད་ཀྱི་འདུག་ད་ལྟ་མི་དཔེ་མང་པོ་སླེབས་ཤག་158་འདི་ཞིག་ང་ནི། གཅིག་གཉིས་གསུམ། སྨན་བཅོས་འདི་ཡ་མ་ནད་པ་དང་ཨ་ནི་མགོ་ནད་པ་ལ་སོགས་པ་ལ་ཨ་ནི་དཔེ་ཕན་ཐོགས་ཆེན་པོ་འདུག་ཨ་ནི་ད་ལྟ་རྒྱབ་ད་ར་འདི་ཨ་ནི་ན་ཚ་མང་པོ་ཅིག་ལ་ཕན་ཐོགས་ཡོད་ས་རེད། ཨ་ནི་དམིགས་བསལ་གྱི་ཕོ་བ་ན་ཚ་ལ་དཔེ་ཕན་ཐོགས་ཡོད་ས་རེད། ཨ་ནི་ངའི་ཨ་མ་འདྲ་བོ་ཅིག་ན་ཨ་ནི་པུས་མོ་སྐུ་རིམ་སྐྱེས་ནས་ཞེ་དྲག་བསྡད་ཤེས་ཀྱི་མ་རེད། ཨ་ནི་འདི་ཉི་མ་གཅིག་དང་པོ་འཕུར་བ་དེ་ལ་ཨ་ནི་སང་ཉིན་དེ་ལ་ཨ་ནི་སྐུ་རིམ་སྐྱེས་ནས་ཨ་ནི་ཆུ་ཚོད་ཆུ་ཚོད་བསྡད་ཐུབ་ཡ་གི་དེ་འདྲ་ཆགས་སོང་། ད་འདི་འགྱིང་པ་ད་ར་འགྲོ་དེ་བྱས་ན་འདི་ཕན་ཐོགས་དཔེ་ཆེན་པོ་འདུག་དམིགས་བསལ་གྱི་སྙིང་བྱས་དབུགས་བསགས་བྱས་ཨ་ནི་ང་ཚོ་གི་སི་ཀིན་ཡོད་ར་ཤ་མདོག་དེ་ལ་དཔེ་ཕན་ཐོགས་འདུག་ད་ང་འདྲ་བོ་བྱས་ན་ཕ་གི་ལ་བདུན་ཕྲག་གཅིག་ལ་ཚར་བཞི་རོགས་པ་བྱིན་བསྡད་ཡིན་པ། ཨ་ནི་མི་རི་ཛལ་ལབ་ར་འདི་གི་རི་ཛལ་དཔེ་མང་པོ་མི་ད་པེ་ཤེན་དེ་འདྲ་གི་རི་ཛལ་དེ་འདྲ་དཔེ་མང་པོ་མཐོང་སོང་། ཕན་ཐོགས་ཀྱི་ཡོད་ར་སི་ཀིན་ལ། ད་དེ་དེ་རིང་གཟའ་སྤེན་པ། ཞི་ན་ས་ཞོགས་པ་ང་ལངས་དུས་ནས་བཞིན་ད་ལྟ་བར་ལ་ཆར་པ་རྒྱག་གི་ཚར་བ་ཡ་ཞི་ན་ཡོད། ཨ་ནི་ཆར་པ་ཞེ་དེ་རིང་ཉི་མ་ཉིན་གང་རྒྱག་ས། ད་དེ་ཨ་མ་ཕ་ལ་ཕྱི་ཉིན་ང་ཚོ་དྷ་རམ་ས་ལ་གོང་ཞོལ་མཇལ་ཁ་འགྲོ་ཡིན་པ། འོ་འདི་གི་ཕྱུ་པ་བཙེམ་གྱི་ཞིང་རྗེ། དེ་ཕྱི་མི་ཕྱུ་པ་འདི་བཙེམ་གྱི་ཡོད། འདི་ཀ་ལར་གཉིས་འདུག་ཡིན་འདི་བཙེམ་གྱི་ཡོད། འདི་ཕྱུ་པ་ད་བཙེམ་ཚར་རེད། ཨ་ནི་འོ་འདི་ག་ལ་འོན་ཇུ་འདི། ས་རི་འོན་ཇུ་ཞིག་འདུག་འོ་འདི་རེད། ང་ཕྱུ་པ་འདི་ག་རེ་མ་རུན་འདུག་ཀོ་ཧྥི་ཀ་ལར་འདྲ་ཞིག་འདུག་མ་རུན་ལ་རེད་པར་པལ་ཊའིབ་འདྲ་ཞིག་ཡོད། ང་འོ་འདི་བཙེམ་མ་ཡིན་པ། འོ་འདི་རྨོ་ཕྱུ་པ་བཙེམ་མ་ཡིན་ཡོད་ང་། ངའི་ཕྱུ་པ་འདི་རེད། ངའི་འདི་ག་ལ་འོན་ཇུ་འདི་འདི་རེད། ཨ་ནི་རྡ་རམ་ས་ལ་ལ་གྱོན་གྱི་ར། ཨ་ནི་འོ་འདི་ཉིན་མོ་ལ་སྟོན་ཆོག་ཅིག་སྙིང་རྗེ་ཨ་མ་འདི་བཙེམ་དེ་བཞིན། ཨ་མའི་དང་པོ་ཕྱི་མི་ཅིག་ཕྱུ་པ་ཀམ་པི་ལིཊ་བཏང་། འདི་ཕྱུ་པ་ཀམ་པི་ལིཊ་བཏང་ཟེར། གནམ་མི་ཤེས་ཉེ་བར། ལ་ལ་བཟོས་མི་འདུག་གནམ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་བསྐྱར་དུ་གསན་གཟིགས་གནང་ག་ཕེབས་ཚང་མ་ལོ་བྱོན་པ་ལེགས། ཚང་མ་བདེ་པོ་ཡིན་ཤག་རེད། ད་དེ། སེམས་ཤུགས་ཆེན་པོའི་ངང་ནས་ཨ་ནི་TDL་གི་ཏམ་བུ་ལ་བཙལ་ག་འགྲོ་དེ། དེ་རིང་ཉི་མ་ཉིན་གང་ཆར་པ་རྒྱག་སོང་ཡ་དེ་རིང་། ཨ་མ་འོ་འདི་བྱས་ནས་ཏམ་བུ་ལ་འདི་དེ་རིང་འདི་ནང་རེད་ཤག་ཞེ་ས་ཧོལ་ནང་རེད་ཤག་ད་དེ་དེ་རིང་ང་ཚོ་ཅོ་ཀུན་དགའ་ལགས་མོ་ཊ་ནང་སྐྱེལ་ད་ལེན་པ། ཨ་ནི་ཕ་གི་ལི་ལ་སྟོན་གོ། དེ་རིང་ད་ཉི་མ་ཉིན་གང་ཆར་པ་རྒྱག་ཚར་བ་ཡ། གནམ་ཡོད་ལབ་ཤག་ཞིག་འདུག་དེ་རིང་། ད་ད། ལགས་སོ། འདི་ད་སེམས་ཤུགས་ལ་ནི་ཧིན་དེ་སྤང་ག་ལ་དེ་འགྲོ་ར་ད་ང་ཚོ། ཁྱིམ་དེ་ཤོག་པེ་ས་སི་མེ་འོར་མི་འདུག་སྙིང་རྗེ་དེ་དང་མིག་ཤེལ་ནང་ལས་རན་དེ་ཟིག་དེ་དང་། ལོ་ཕ་ནི། ཀྱག་སོ་ལེ། དེ་རིང་གི་ཡོད་ཉིན་མོ་ཉིན་གང་ཆགས། ཞོགས་པ་ནས་བཞིན། ཞོགས་པ་ནས་ཀེམ་དང་པོ་འགྲོ་བསམ་སི་ཡ། ཧེར་སི་པ་ཞིག་ག་གོ་ཡ་ར་ཧའོ་ཡ། ད་ད་ལྟ་ཡ། ད་འདི་ཆགས་ནི་གི། ས་ཉིན་གུང་ཆུ་ཚོད་དང་པོ་ཆགས་ཟིན་ཞིག་ད་ཨུ་ཚུགས་རྒྱན་ཆ་ག་རེ་འདི་ཆ་རྒྱབ་གྱོན་འགྲོ་ད། ད་དེ་ཤིང་ནགས་མེ་ཏོག་རོ་ཕྱིན་འགྲོ་ཆའོ་ཡ། གཞན་པ་ད་རེ་བ་འོང་འདུག་ཆ་བ་ཆེ་ཡ། ད་ད་ན་ལི་ཆོས་འདྲི་བྱས་ཤིག་ད་འགྲོ་ཡ་རོ་ད་ང་ཚོ་གཉིས། ག་བ་ཨེ་འདྲ་བང་སོ་ད། ཨ་ཡ་པད་མ་སྐྱོན་ད་ཡ། པད་མ་སྐྱོན་ཀ་ཡིན་པ། པད་མ་སྐྱོན་གྱི་སྤྱི་ཁང་ནང་ལོགས་བསྡད་ཡིན་པ། ཨ་མ་འོད་ཆགས་ཆེན་པོ་ཞིག་ན་ཚ་ལ། འོ་ཡ་ད་ད་ཆ་ཉོས། ཨ་མ་ས་པིན་མ་བྲིས། ད་ང་གཉིས་དེ་སྒུག་བསྡད་ཤག་ཁོ་དེ་ཁོ་ཅག་ཁོ་ས། ཁོ་དེ་བུ་ཆུང་ནོར་བུ་ཀེ་ཧྥེ་ལ་ཆ་ཞིག་བཏུང་བ་ལེན་པ། བུ་ཆུང་ནོར་བུ་ཀེ་ཧྥེ། ཧེར་སི་པ་ཕྱིན་ཚང་མ་ཚར་སོང་། ཆ་བ་དང་དུས་ཆེ་མི་འདུག་ད་ཆུ་ཚོད་6་པ་ཟིན་འདུག་མིག་སྤུ་ཞིག་ཕར་ཕྱིན་པ། ཁ་ཁ་ཆུ་ཆ་བ་རྒྱ་དེ་བྱས་མི་འདུག་ད་ཕར་ལ་བུ་སུ་འཇུ་ལྟ་བ་འགྲོ་ཡ། ད་ཀེམ་ཞི་བ་ལ་ད་འགྲོ་ཐུབ་ས་མ་རེད། ཆ་བ་ལེན་ད་རྒྱ་དེ་ཞིག་ད་འདོད། དེ་ཀེམ་དང་པོ་ཕ་དེ་ཅིག་ལྟ་ཡིན་པ། ད་ཆུ་ཚོད་6་པ་ཟིན་ཙང་སྒོ་བརྒྱབ་ཚར་ཡིན་ན་མིན་ན་ཧང་སང་། ཆ་རྒྱབ་གྱོན་འགྲོ་ས། དེ་ནས་ཚོང་ཁང་དང་ཚོང་ཁང་ཚང་མ་སྒོ་བརྒྱབ་ཚར་ཞིག་ན། རྒྱ་དེ་གོ། ཕ་དེ་དེ་ལ་བུ་སུ་འཇུ་མྱོང་ཞིག་ལེན་པ། ཨ་མ་ཆུ་བོ་ཀ་ལེག་ཤན་མང་ཨིན་ཇེ་ལ། བུ་སུ་འཇུ་ཞིག་མྱོང་ལེན་པ། ཨ་མ་ཕི་ཆོ་ཨིན་ཇེ་ལ། འདི་ལེན་པ། འདི་གྷི་རེ་གང་ལེན་དགོས་རེད། འདི་ཡང་ད་ཆུང་སྔོན་པོ་དེ། སྔོན་པོ་ལེན་དགོས་འགྲོ། ད་ཆུང་པེ་རོ་ཀ་ལར་འདི་མི་འདུག་ཨ། དེ་ར། འདི་ལཱསི་པིས་ཅིག་དེ་ར། འདི་ད་དོ་ངན་དྲན་ཡ། འདི་རྫུན་མ་ལོས། འདི་ཡོད་སོ་སོ་པ། ཁ་ཅིག་ལ། ཁ་ཅིག་ལ། འདི་ང་ཚོ་ཡིན་ན་མ་རུང་འདི་ནི་ཨ་ནི་ཁྱོང་མོ། ཨིན་སི་མ་རི་ཁ་ར་ཏིན་ཙི་ང་ནོར་བྱ། ཁྱོད་ཧ་གོ་ཡོད། ངས་བཀའ་མ་རེད་ལ་ང་ཚོ་འདི་སི་ཡིན་འདི་ལ་སི་ཨེག་སེན་ཊི་ཡོད་རེད། འདི་ཆེན་པོ་ལ་དྲང་ཡིན། ཁྱོད་ཀྱི་ག་ལ་ག་ཚོད་ཟེར་གཏོང་གི། ང་འགྲོ་ཡིན་ལ་ཁྱོད་འགྲོ་ཡོད་ར། ཕྱུ་པ་ཀ་ལེག་ཤན་རྒྱག་རྩེད་འདུག་ག་ཡ། ལྟེ་བ་མེད། ལྟོས་དང་། འདི་ཚང་མ་འདིར་བཞག་མཆོད་གཤོམ་གྱི་ཅ་ལག་འདི་འདྲ་འདུག་ནི་འདི་སྔོན་ཆད་ལ་ཚང་མ་ཕྱུ་པ་དང་འདི་འདྲ། ཨ་མ་དེ། ཨ་མ་སྐེ་རགས་ལྟ་བུ་མ་རེད་ང་ཚོ། ཡོད་ངེས་ཅི་མ་གཏོགས་ཨ་མ། དེ་ལྷམ་ནི་ལྷམ་འདུག་ད་ཚ་སོ་བུ་སུམ་ཅུ་ར། ཏིས་ཀ་ལར་འདི་རེད་ཤི་ནི་ཡིན་པ། ཁ་ར་སེ་པག་པ་རེད། ད་ནང་ལོགས་འགྲོ་ཆའོ་ཆེས་ད་ག་ལ་གང་འཚམ་ཞིག་ལགས་སོ། ད་ལྟ་ཆུ་ཚོད་10་པ་ཞིག་ཞིག་ཡོད་དགོང་དག་གི། བི་ཌིའོ་ཨེ་ཌིཊ་བྱེད་དུས་སྐབས་སུ་བི་ཌིའོ་གི་མཇུག་སྡོམ་བི་ཌིའོ་མེད་རྒྱུ་རོ་ཞིག་རེད་ཤག་བི་ཌིའོ་གི་ཨེན་ཌིང་མེད་རྒྱུ་རོ་ཞིག་ཨ་ནི་འོ་འདི་གི་མཇུག་སྡོམ་བརྙན་ཐུང་འདི་ལེན་བསྡད་ཡོད། ཨ་ནི་ད་ལྟ་ད་འདི་བི་ཌིའོ་འདི་ཉི་མ་གསུམ་ཙམ་ཅིག་བི་ཌིའོ་ཕྱོགས་བསྡོམས་བྱེད་རྒྱུ་རོ་ཅིག་རེད་ཡ། ཚང་མ་སྤྲོ་བོ་བྱུང་བའི་རེ་བ་ཡོད། འདི་མཉམ་དུ་ཡང་ད་ལྟ་འདི་ལབ་དགོས་བསམ་སོང་། ངས་འདི་ནང་ལོགས་ལ་ད་ལྟ་ཀེམ་དང་པོ་ལ་ད་ལྟ་ཌོག་ཊར་རབ་བརྟན་ལགས་ཀྱིས་ཨ་ནི་ཊ੍ރིཊ་མེན་ཊི་ག་ཅིག་ངས་ཏིས་ཏིས་བླུགས་བྱས། ཨ་ནི་ངས་འགྲེལ་བཤད་ཀྱི་ཏིས་ཏིས་རྒྱག་ཡོད་ཡ། ད་ངས་ང་རང་ག་མགོ་ཚོས་པ་དེ་རང་འགྲེལ་བཤད་རྒྱག་རེད། ཨ་ནི་རྩ་བའི་འདི་ལས་ཕན་ཐོགས་མང་མང་པོ་ཅིག་ཡོད་ས་རེད་ཡ། ཨ་ནི་ངས་མགོ་ཚོས་རྒྱུ་དེ་ཨ་ནི་ངས་ང་རང་འགྲེལ་བཤད་རྒྱག་ཁ་ཅིག་ན་ང་ཁ་སང་གཟའ་ཟླ་བ་ལ་དང་པོ་ང་རང་ཊ੍ރིཊ་མེན་ཊི་བྱེད་ག་འགྲོ་དུས་སྐབས་སུ་ཨ་ནི་ཕར་ལ་ཌོག་ཊར་ལགས་ལ་རོགས་པ་མི་འདུག་ར། ཨ་ནི་ང་རོགས་པ་དེ་ཨ་ནི་གཟའ་ཟླ་བ་བྱས་མིག་དམར་བྱས་ཨ་ནི་ལྷག་པ་དགོང་ཟེར་དོ། ཨ་ནི་ཕུར་བུ་པ་སངས་ཉི་མ་བཞི་འགྲོ་ཅིག་རོགས་པ་རོགས་བྱིན། ད་ང་རང་གིས་ཧ་གོ་ཡ་འགྲོ་བརྗོད་ར། ཨ་ནི་ང་ཚོ་པེ་ཤེན་ཊི་ལ་རོགས་པ་བྱེད་དུས་སྐབས་སུ་ཨ་ནི་པེ་ཤེན་ཊི་འདི་ཚོ་གིས་ཨ་ནི་ཚུར་ལབ་ཀྱི་འདུག་ཨ་ཡ། ང་འདི་འདི་ཕན་སོང་འདི་འདི་ཕན་སོང་ར། ང་རང་ཡོད་དད་པ་སྐྱེས་ཁ་ཅིག་ན་མི་པེ་ཤེན་ཊི་བརྒྱ་ཆ་100་ད་100་ཚང་མ་ཡིས་ཡོད། ང་ཕན་སོང་མ་གཞི་གནོད་སོང་ལབ་ཡིན་རོ་ཅེས་ད་མཐོང་མ་སོང་། ད་ང་ཚོ་རོགས་པ་བྱེད་དུས་སྐབས་སུ་འདི་ཨ་མ་ང་ཁ་སང་སྔོན་མ་དེ་འདྲ་དེ་འདྲ་བྱས་གོམ་པ་ཡག་པོ་རྒྱག་ཤེས་མེད། དེ་འདྲ་འདི་བྱས་ནི་ཨ་ནི་ཕན་སོང་ལབ་ངེས་ད་དེ་འདྲ་རྐྱང་རྐྱང་ཞུ། ཨ་ནི་འོ་འདི་ང་རང་ཡིན། རྦད་དད་པ་སྐྱེས། ང་ཡི་སྒལ་པ་འདར་ཡིན་པ། ང་ཕོ་བ་ཏིས་སྡུག་ཅག་ཡ། ཨ་ནི་འོ་འདི་སྒལ་པ་འདར་ཡིན། ཨ་འདི་མདུན་འདི་འདར་ཡ། མདུན་འདི་འདར་ནི་ཨ་ནི་ད་ལྟ་ང་ཚོ་བུ་མོ་འདི་ཚོ་ཡིན་ད་སུ་ནི་ཤ་སྟག་རོ་སྐྱེས་དོ་ཤ་སྐྱེས་རོ་སྐྱེས་དོ། འོ་འདི་ཚང་མ་བརླག་ཡི་འདུག་ཡ། ང་འདི་ད་ང་རང་ད་མཐོང་སོང་། པེ་ཤེན་ཊི་ཁ་ཤས་ཀྱིས་ཤ་སྟག་བརླག་རྒྱུ་རོ་ཡ་དཔེ་ཡག་པོ་བརླག་རྒྱུ་རོ་མཐོང་སོང་ཡ། ཨ་ནི་འོ་འདི་ལབ་ཡིན། ད་ག་རང་འགྲོ་བཞིན་ཡིན། ཚང་མ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་བརྙན་ཐུང་འདི་སྤྲོ་བོ་བྱུང་ཡིན་ན་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ལགས་སོ། བའི།